མངོན་བརྗོད་རིག་པའི་ཤེས་བྱ་མངོན་བརྗོད་ཟེར་ན་one word different meaning ཟེར་ནི། ཨི་ཟུག་ང་ད་synonym ཟེར་ནོག་ལ། དེ་ན་ཙོགས་ལ་རིག་པ་ཟེར་ན་knowledge ཤེས་བྱ་ཟེར་ན་ཡོན་ཏན། ད་ང་ད་ཨི་སློབ་ཚན་མེད་ན་ཁེ་ན་ང་ད་མངོན་བརྗོད་དེ་སྐོར་ལ་སིལ་ཅེ་ནོག་ལ། མིང་གཅིག་ཅེ་ཁེ་ན་ག་ཟོ་མིང་མང་པོ་འདུག་དེ་ཙོགས་ཤེ་ཁེ་ན་ང་དེ་མངོན་བརྗོད་ཟེར་ནོག་ད་ང་དེ་མངོན་བརྗོད་ཟེར་མཁན་པོ་ག་ཤེས་ཟེར་ན་མངོན་བརྗོད་ལ་མིང་ཅེ་ཁེ་ན་ག་ཟོ་མིང་མང་པོ་ཐོབ་སྟེ་ནོག་ཟེར་ན། མངོན་བརྗོད་ཅེས་པ་ནི་མངོན་བརྗོད་ཟེར་མཁན་པོ་ཧ་ལ་ག་ད་འཇིག་རྟེན་གྱི་ཆོས་རྣམས་ཕན་ཚུན་འདྲ་བ་དང་། འཇིག་རྟེན་ནི་ན་ཆོས་ཡང་ནི་དག་ས་ན་ཅ་ལག་སྤེ་ར་དང་སོང་བ་ད་ཅ་ལག་ཅི་ཞུ་ན་དེ་བས་mutual ཧ་ལ་correlation ཅིག་ཙོགས་ན་ཡང་ཁེ་ན་འབྲེལ་བ་connection ཅེས་ལྟ་སྟེ་ཁོའི་རྒྱུ་འབྲས་ཁོའི་result ག་ཙོགས་ཤིག་བཏང་འདུག་དེ་ནས་བརྟེན་པར་བརྟེན་པ་ཡིན་ན་གཅིག་ནི་གཅིག་depend འདུག་ཅེས་ས་ལ་depend ནང་ཡང་ལྡོག་པ་དེ་ཅ་ལག་པོ་opposite ཅི་ཞིག་འདུག་དེ་ཚང་མའི་རྒྱུ་མཚན་དེ་ཚང་མའི་ཁེ་ན་reason ཨ་ལྟ་སྟེ་ཁེ་ན་རྒྱུ་མཚན་ལ་བྱས་ཏེ་ཐ་སྙད་གཞན་ཞིག་འདོགས་པའི་རིག་པ་ཡིན། དེ་ནས་ང་ད་དེ་ཙོགས་ཅ་ལག་རིག་ག་ལྟ་སྟེ་ཁེ་ན་ང་ད་མངོན་བརྗོད་མིང་ཕོག་ག་ནོག་ཟེར་ནོག་ཡ་ནི་ང་ད་མངོན་བརྗོད་ཟེར་ན་ཀོག་ཤེ་བོ་ར་ཟེར་ནོག་ཅི་ཅ་ལག་ཞིག་ནང་ལ་ཁོའི་ཁེ་ན་ཁོ་ཡང་ཅ་ལག་ཞིག་ནང་པོ་ཁོ་རང་ཁོ་རང་ནང་པོ་ཁོ་ཡང་ཅ་ལག་ཞིག་ནང་པོ་ཁོ་ཀ་ཙོགས་ཤིག་correlation ཅིག་བོར་འདུག་ཧ་ལ། ཁོ་ཀ་ཙོགས་ནང་པོ་mutual connection ཅིག་བོར་འདུག་དེ་ཙོགས་ན་མཉམ་པོ་ཁོ་ཀ་ཅ་ལག་ཞིག་ནང་པོ་connection ཀ་ཙོགས་ཤིག་བོར་འདུག་ཡང་ཁོའི་result ཀ་ཙོགས་ཤིག་བཏང་འདུག་ཡང་ཁོ་ཀ་ཙོགས་ཤིག་ཅ་ལག་ཞིག་ནང་པོ་depend འདུག་དེ་ཙོགས་སི་རྒྱུ་མཚན་དེ་ཙོགས་སི་reason ཨ་ལྟ་སེ་ངེ་ནང་ཁེ་དེ་ན་ང་དེ་ཁེ་ན་ཐ་སྙད་གཞན་ཞིག་འདོགས་པའི་རིག་པ་ཞིག་ལ་ཡ་ནི་དེ་ཅ་ལག་ཚང་མ་ལྟ་སེ་ཁེ་ན་དེ་ན་མིང་བོ་ཁེ་ན་ང་དེ་ཐ་སྙད་ཅན་ཅན་ནི་ཡང་མིང་ཞིག་ཁེ་ན་ང་ད་དེ་ཀ་བཏགས་ག་ནོག་ཟེར་དོན་ཧ་ལ། ད་མངོན་བརྗོད་ལ་ཡིན་ན་མངོན་བརྗོད་ལ་ཡིན་ན་ང་དེ་ཙམ་ཡོད་ཀྱག་ཟེར་ན་མངོན་བརྗོད་ལ་ཡིན་ན་ང་ད་གཉིས་ཡོད་ཀྱག་མངོན་བརྗོད་པ་ཁེ་ན་ང་དེ་མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་ཧ་ལ། མིང་ཟེར་ན་མིང་གི་ཐོག་བཏགས་ཅེས། གྲངས་ཟེར་ན་ང་དེ་number རི་ཕྱོགས་ནས་བཏགས་ག་ནོག་ཧ་ལ། ད་ང་དེ་མིང་གི་མངོན་བརྗོད་དེ་ན་གཅིག་ལྟ་ན་ང་དེ་སྨན་པ། སྨན་པ་ཟེར་ན་ང་དེ་doctor ཟེར་ནོག་ཧ་ལ། དེ་ནས་doctor ཁེ་ན་ང་དེ་མཚོན་བྱེད་དང་ཟེར་ནོག་དེ་ན་འཚོ་བྱེད་པ་ཁེ་ན་ང་དེ་སྨན་པའང་ཟེར་ནོག་དེ་ན་སོ་སོ་ལ་ཉི་མ་དོ། ད་ཉི་མ། ཉི་མ་ཁེ་ན་ང་དེ་འོད་ཟེར་ཅན་ནང་ཟེར་ནོག་འོད་ཟེར་ཅན་ཟེར་ན་ང་དེ་ཉི་མ་ཟེར་ནོག་ད་ང་ད་ཉི་མ་ཁེ་དེ་ན་འོད་ཟེར་ཅན་ཅེས་ཟེར་ནོག་ཟེར་ན་ཧ་ལ། ད་ཨི་བི་ན་connection ང་དེ་སལ་ཅེས་ནོག་འོད་ཟེར་ཅེས་ཟེར་ནོག་ཅེས་ཟེར་ན་ང་ད་ཁེ་དེ་ན་ཉི་མའི་ཁེ་དེ་ན་ང་དེ་ཨི་འཇིག་རྟེན་པོ་འོད་བཏང་ནོག་ཧ་ལ། ང་ད་པུ་ར་འོད་བཏང་སྤ་སང་དེ་བ་འོད་ཟེར་ཅན་ཟེར་ཏེ་ཁོའི་connection ཅེས་ལྟ་སེ་ཁེ་ན་ཁོ་ཉི་མ་ཁེ་ན་ཡང་མིང་ཅིག་ཅིག་པོ་འོད་ཟེར་ཅན་ཟེར་ཏེ་བཏགས་ཟེར་ནོག་དེ་ན་ཙོགས་འོ་དེ་མིང་ང་ལྟ་སྟེ་བཏགས་མཁན་ཀུན་ལ་ཁེ་ན་ང་དེ་མིང་གི་མངོན་བརྗོད་ཟེར་ནོག་ཧ་ལ། ད་དེ་ན་ཙོགས་ལ་གྲངས་ཀྱི་མངོན་བརྗོད། གྲངས་ཟེར་ན་ང་དེ་number ར་ལྟ་ཅེས། ད་དེ་connection ཅིག་ཁོ་ཅ་ལག་གཉིས་སི་བར་ལ་འབྲེལ་ཅིག་བོར་པ་སང་ཁོ་ཟོ་མིང་བཏགས་ཟེར་ནོག་དཔེར་ན། གཅིག་ག་ལ་དག་ས་ཀ་ན་one བྲིས་འདུག one ན་ཁེ་ན་ང་དེ་སེ་རུ་ཅེས་ཟེར་ནོག་སེ་རུ་ཁེ་ན་one ཅེས་ཟེར་ནོག་ཟེར་ན་ང་ད་ཧ་ལ་rhinoceros། rhinoceros ཀུན་ན་ང་ད་ཧོན་གཅིག་གཅིག་ཡོད་ནོག་ཧ་ལ། ཡིན་ན་ཁུང་གི་མདུན་པོ་དེ་ཁོའི་connection ཅིག་ལྟ་ཟེར་ནོག་པ། ཁོའང་གཅིག་གཅིག་མ་ནི་མེད་ཀྱག་དེ་ན་one number འོ་ཙོགས་ས་བཏགས་ཟེར་ནོག་དེ་ན་ཙོགས་ལ་མིག་མིག་གི་ཅི་relation ན་ལྟ་བཏགས་ཟེར་ནོག་ཟེར་ན་ཅེས་ཟེར་ན་ང་ད་མིག་གཉིས་ཡོད་ཀྱག་ཧ་ལ། མིག་གཉིས་ཡོད་པ་སང་དེ་བ་number གཉིས་པ་བ་ཁེ་ན་ང་དེ་མིག་ཟེར་ཏེ་བཏགས་ཟེར་ནོག་དེ་ན་ཙོགས་ལ་རྩེ་མོ། རྩེ་མོ་ང་དེ་ཡ་ནི་རྩེ་མོ་ཟེར་ན་ང་ད་ཏྲི་ཤུལ་ལ་ང་དེ་མ་ཧཱ་དེ་བའི་ཏྲི་ཤུལ་ལ་ཁེ་ཏེ་ན་ཨི་ཟོ་ཨ་ཟོ་ཙོབ་ཙོབ་ཅོས་ཏེ་ཨི་ཟོ་ཁོ་ཁེ་ན་ཨ་ཟུག་གསུམ་ཅན་ཡོད་ཀྱག་ལ། ད་དེ་བོ་ཁོའི་དེ་ཙེབ་ཙེབ་གསུམ་ཡོད་ཀ་ནི་connection བོ་ལྟ་སྟེ་ཁོ་རྩེ་མོ་ཟེར་ཏེ་མིང་བཏགས་ཟེར་ནོག་དེ་ན་ཙོགས་ལ་རྒྱ་མཚོ་ཧ་ལ་ང་ད་ocean། ང་ད་ocean བཞི་ཡོད་ཀྱག་ལ། དེ་ན་ཙོགས་ལ་ཁོའི་relation བོ་ཁོའི་ཁེ་ན་ocean བཞི་ཡོད་པ་སང་དེ་connection བོ་ལྟ་སྟེ་ཁོ་number 4 བོ་ཁེ་ན་རྒྱ་མཚོ་ཟེར་ཏེ་མིང་བཏགས་ནོག་དེ་ན་ཙོགས་ལ་འདོད་ཡོན་ཧ་ལ། འདོད་ཡོན་ང་ད་ལྔ་ཡོད་ཀྱག་དེ་ནི་རོ་ཡ་ནི་ང་ད་taste བོ་ཁེ་ན་ང་ད་དྲུག་ཡོད་ཀྱག་དེ་བས་ཁེ་ན་ཁོ་དྲུག་ཟེར་ཏེ་མིང་བཏགས་ནོག་དེ་ནི་ང་ད་ཐུབ་པ་བདུན་ཡོད་ཀྱག་དེ་བས་ཁོ་བདུན་ཟེར་ཏེ་མིང་བཏགས་ནོག་ཧ་ལ། དེ་ན་ཙོགས་ལ་ང་ད་བཀྲ་ཤིས། བཀྲ་ཤིས་བརྒྱད་ཅེས། བཀྲ་ཤིས་ཟེར་ནི་བཤད་ཚོ་ལ་དག་ས་ང་ད་ཨི་ཁ་བཀྲ་ཤིས་རྟགས་བརྒྱད་དེ་སྤེ་ར་བཏང་སོང་ལ། ང་ད་བཀྲ་ཤིས་རྟགས་བརྒྱད་པོ་བརྒྱད་ཡོད་པ་སོང་ཁོ་8 ཟེར་ཏེ་number ཐོགས་སོང་། དེ་ན་ཙོགས་ལ་ང་དེ་སྲིན་པོ། སྲིན་པོ་ཟེར་ད་ང་དེ་དགོང་མོ་ཟེར་ན་ཧ་ལ། ད་ང་དེ་ལན་འདྲེ་ཙོགས་ཀྱི་ན་ང་དེ་9 ཡོད་ཀྱག་ཟེར་ནོག་པ། ད་དགོང་མོ་བདུན་ཟེར་ར་མེད་ར་འོ་ཙོགས་པ་ཁེ་ན་ང་དེ་དེ་བ་དགོང་སྲིན་པོ་བཏགས་སོང་ལ། དེ་ན་ཙོགས་ལ་ཕྱོགས། ཕྱོགས་ཟེར་ན་ང་དེ་direction བོ་10 ཡོད་ཀྱག་ད་ཨི་བོ་ཁེ་ན་ཁོའི་number ར་ལྟ་སེ་ཁེ་ན་ཁོ་འོ་ན་ཨི་མིང་བོ་ཐོགས་ཏེ་ནོག་དེ་ནས་ང་དེ་ཁེ་ན་མིང་གི་མངོན་བརྗོད་ད་ལ། མིང་གི་མངོན་བརྗོད་ཁོ་ར་ཁེ་ན་ཡང་གཉིས་ཡོད་ཀྱག་དེ་ནས་མིང་གི་མངོན་བརྗོད་ལ་མིང་གཅིག་དོན་མང་པོ་ལ་འཇུག་མིང་གི་མངོན་བརྗོད་ཁོ་ར་གཉིས་ཡོད་ཀྱག་མིང་གཅིག་དོན་མང་པོ་ལ་འཇུག་ན་ཡང་དོན་གཅིག་མིང་མང་པོ་ལ་འཇུག་ག་ལ། ད་ང་དེ་example བཏང་ན། འཚོ་བྱེད་ཧ་ལ། འཚོ་བྱེད། འཚོ་བྱེད་ཟེར་ན་ང་དེ་doctor ར་ཟེར་ནོག་ཧ་ལ། ད་ཨི་བོ་མིང་གཅིག་གཅིག་ག་དོན་མང་པོ་ཡོད་དོ་ནོག་ཅེས་སེ་doctor ར་ཁེ་ན་ང་དེ་ཟ་བའང་ཟེར་ནོག་དེ་ནས་ང་དེ་སྨན་ཟེར་ནོག་དེ་ནས་ང་དེ་ཆུ་ཟེར་ནོག་དེ་ནས་ང་དེ་མི་ལ་ཟེར་ནོག་དེ་ནས་ང་དེ་གཟའ་ཕུར་བུའང་ཟེར་ནོག་ཁོ་སྨན་པའང་ཟེར་ནོག་ཁོ་སྨན་ནང་ཟེར་ནོག་ཨི་ཚང་མ་ཁེ་ཏེ་ན་ང་ད་འཚོ་བྱེད་དེ་ནོག་ཧ་ལ། མིང་གཅིག་གཅིག་འཚོ་བྱེད་དེ་ནི་མིང་གཅིག་གཅིག་པ་ཁེ་ན་ང་ད་དོན་མང་པོ་ཞིག་ཕིངས་ཏེ་ནོག་དེ་ན་ཙོགས་ལ་ཁེ་ན་དོན་གཅིག་མིང་མང་པོ་ལ། དོན་གཅིག་གཅིག་མིན་མ་ལབ་དེ་དོན་མི་མི་ནིང་གཅིག་གཅིག་པ་ཁེ་ན་ཡང་ཁོ་རང་མིང་མང་པོ་ཡོད་ཀྱག་དཔེར་ན་ང་ད་ཟ་བ་བོ་ཁེ་ན་འཚོ་བྱེད་དེ་དོན་གཅིག་མ་ན་ད་དེ་དོན་ཁོ་རང་བ་མིང་མང་པོ་ཡོང་སོང་ཡིན་སེ། ཀུ་མུད་གཉེན། རྒྱ་མཚོ་དགའ། མཚན་མོ་སྦྱོར། འོད་དཀར་ཅན། རི་བོང་འཛིན། བསིལ་འཛིན་མཁན། དེ་ནས་ཁེ་ན་ཡང་ང་ད་པདྨའི་སྒྲ་ནང་བདུད་རྩིའི་འོད་ཧ་ལ། ད་ཨི་ཚང་མ་ཁེ་ན་ཁོའི་མ་ལབ་ཁོའི་དོན་དག་ཁོའི་དོན་གཅིག་ག་ཁེ་ན་མིང་མང་པོ་ཞིག་ང་ད་བིངས་ཏེ་ཡོད་དེ་ནོག་ དེ་ནས་དེ་སྟིང་ཁེ་ན་མངོན་བརྗོད་ཀྱི་སྒྲ་སྒྲུབ་གཙོ་ཆེ་བ། མངོན་བརྗོད་ག་ཟུག་ཞིག་སྒྲུབ་སྟེ་ནོག་དེ་བོ་ང་དེ་ཟེར་ན་ཧ་ལ། མངོན་བརྗོད་དང་པོ་གོ་མ་ཁོ་རང་ང་ད་ཁྱད་ཆོས་ཀྱི་ཆ་ན་བཏགས་པ་ནི་ཁོའི་ན་ཌི་ཕ་རེན་སི་ཞིག་ཅི་འདུག་ཧ་ལ། ཡང་ཅ་ལག་གོ་ནས་སང་ཁོ་དེ་ག་ཅ་ལག་པོ་ང་དེ་མིང་ཅིག་བཏགས་དེ་བས་ན་ཌི་ཕ་རེན་ཞིག་ཅི་འདུག་དེ་བ་ལྟས་ཏེ་ང་དེ་མིང་བཏགས་ནོག་དཔེར་ན་རྨ་བྱ་མགྲིན་སྔོན་ཅན་ལྟ་བུ་ཚོན་མདོག་གི་ཆ་ན་བཏགས་པ་ཡིན། རྨ་བྱ་ཡ་ནི་ང་དེ་པི་ཀོག་ཧ་ལ། པི་ཀོག་ང་དེ་མགྲིན་སྔོན་ཅན་ཟེར་དེ་ཅི་བཏགས་ནོག་ཅི་ཟེར་ན་ཁོ་ཁེ་ནང་བྱིས་པ་ཚང་མའི་སང་ཌི་ཕ་རེན་ཅི་ཡོད་ཀྱག་ཟེར་ན་ཁོའི་མཇིང་པ་བོ་ཁེ་ནང་སྔོན་པོ་ཀྱག་ཧ་ལ། ཡ་ནི་ཁོའི་ཚོན་ན་ལྟས་ཏེ་ཁོའི་དེ་ཀ་ལར་ཁོའི་མཇིང་པའི་ཀ་ལར་བ་ལྟས་ཏེ་ཁེ་ནང་ང་དེ་ཁོ་མགྲིན་སྔོན་ཟེར་དེ་མིང་བཏགས་ཟེར་ནོག་དེ་ན་ཙོགས་ལ། འབྲུག་སྐད་ཀྱི་མིང་ལ་སྤྲིན་གྱི་སྒྲ་ལྟ་བུ་སྒྲ་ཡི་ཆ་ན་བཏགས་པ་ཡིན། དེ་ཚེ་ང་དེ་འབྲུག་སྐད་ཡོད་མི་རོ་ད་ང་དེ་འབྲུག་གི་སྐད་ཐ་ལ་ཆར་པ་བཏང་ཙ་ན་ང་དེ་འབྲུག་སྐད་བེ་ནོག་དེ་འབྲུག་སྐད་པ་ཁེ་ནང་ང་དེ་སྤྲིན་གྱི་སྒྲ་ཅི་བཏགས་སོང་ཟེར་ན་ཁོའི་སའུན་ཌ་བོ་ལ་ཁོའི་སའུན་ཌ་བོ་ཁེ་ནང་ཡང་ཚང་མའི་སང་སོ་སོ་བརྗོད་པ་སང་ཁོ་ཁེ་ནང་སྤྲིན་གྱི་སྒྲ་ཡ་ནི་དེ་སའུན་ཌ་བོ་ལྟས་ཏེ་ཁོའི་སྒྲ་ཁོའི་སའུན་ཌ་བོ་ལྟས་ཏེ་ཁེ་ནང་ཁོ་ཁེ་ནང་སྤྲིན་གྱི་སྒྲ་ཟེར་དེ་མིང་བཏགས་ཟེར་ནོག་ཧ་ལ། དེ་ན་ཙོགས་ལ་དེ་ནང་དེ་གཉིས་པ་ཁེ་དེ་ནང་བརྟེན་པའམ་འགལ་བའི་ཆ་ན་བཏགས་པ་ཡ་ནི་ཌི་པེན་ཌ་འདུག་ཅེས་ཡ་ཏོ་ནོཊ་ཌི་པེན་ཌ་ཧ་ལ། ཌི་པེན་ཌ་ནོཊ་ཌི་པེན་ཌ་དེ་བ་ལྟས་ཏེ་ང་དེ་མིང་བཏགས་ནོག་དཔེར་ན་མེ་ཡི་མིང་ལ་རླུང་གིས་སྒྲོགས་པ་ལྟ་བུ། དོ་ང་ད་ཅིག་ཌི་པེན་ཌ་ཅིག་འདུག་སོང་ལ། ཅི་ཟེར་ན་མེ་བ་ཁེ་ནང་རླུང་གིས་སྒྲོགས་པོ་ཅི་ཟེར་ནོག་ཅི་ཟེར་ན་ང་དེ་མེ་བོ་ཁེ་ནང་རླུང་པོ་ཞིག་ཡོད་དེ་མ་ནི་ང་ད་བརྗེད་ན་མ་ནོག་ཧ་ལ། དེ་བས་ཁེ་ནང་མེ་ཡ་ཁེ་ནང་རླུང་གིས་སྒྲོགས་པོ་ཟེར་དེ་མིང་བཏགས་ཟེར་ནོག་དེ་ན་ཙོགས་ལ་གསུམ་པ་ཁེ་ནང་ཁོའི་བྱེད་ནུས་ཀྱི་ཆ་ན་བཏགས་པ་ཡ་ནི་ཁོའི་ན་ཅིག་ཀེ་པེ་སི་ཊི་འདུག་ཧ་ལ། དེ་ཀེ་པེ་སི་ཊི་བ་ལྟས་ཏེ་ཁེ་ནང་ང་དེ་དེ་བ་མིང་བཏགས་ནོག་དཔེར་ན། ཉི་མའི་མིང་ལ་ཉིན་བྱེད་དང་སྣང་བྱེད་ལྟ་བུ། ཉི་མའི་མིང་ཡ་ཁེ་ནང་ཉིན་བྱེད་དང་སྣང་བྱེད་ཅི་ཙང་ཅི་ཙང་ཁོ་ན་དེ་ཀེ་པེ་སི་ཊི་ཡོད་ཀྱག་གི་ང་ད་ཁེ་ནང་མཐོང་བཅུག་ཅེས་ཤ་ན་ལ་སྣང་བྱེད་དེ་ནི་ང་ད་མཐོང་བཅུག་ཅེས་ཤ་ནི་དེ་ཀེ་པེ་སི་ཊི་ཡོད་པ་ཙང་ཁོ་ཁེ་ནང་ཉི་མ་བ་ཁེ་ནང་ཉིན་བྱེད་ཟེར་དེ་མིང་བཏགས་ནོག་དེ་ནི་བཞི་པ་ཁེ་ནང་འབྱུང་གཞིའི་ཆ་ན་བཏགས་པ་ཡ་ནི་ཁོ་ག་ཙོགས་ཀོན་ཌི་ཤན་གྱི་ནང་ན་ལ་ཁོ་ག་ཙོགས་སེ་རྒྱ་ག་ཞིག་ན་ནི་ཁོ་འབྱུང་སོགས་དེ་བ་ལྟས་ཏེ་ང་ད་མིང་བཏགས་ནོག་དཔེར་ན་པདྨའི་མིང་ལ། ཆུ་སྐྱེས་དང་འདམ་སྐྱེས་ལྟ་བུ་བཏགས་པ་སོགས་ཡིན། དཔེར་ན་པདྨ་ཟེར་ན་དག་སང་ད་ལོ་ཊས་སྤེ་ར་བཏང་སོང་ལ། ལོ་ཊས་ཁེ་ནང་དེ་ཆུ་སྐྱེས་ནང་འདམ་སྐྱེས་ཟེར་དེ་ཅི་མིང་བཏགས་སོང་ཅི་ཟེར་ན་ཁོ་ཅིག་ཅིག་ཏོ་ཆུ་ནང་འདམ་བག་ཡོད་སའི་ཇ་ག་ཞིག་ཁ་མ་ནི་ཁོ་པདྨ་མེན་ཏོག་པོ་སྐྱེ་མ་ནོག་ལ། དེ་ནི་ཁོ་དེ་འབྱུང་སའི་ཇ་ག་བ་ལྟས་ཏེ་ཁེ་ནང་ང་ད་སྐྱེས་ནོག་དེ་ཙོགས་ཤིག་ཁེ་ནང་དེ་ཨི་བཞི་ཀ་ཁེ་ནང་ཨི་མངོན་བརྗོད་པོ་ཁེ་ནང་ཨི་བཞི་ཀ་ལྟས་ཏེ་ང་ད་གྲུབ་པ་ནོག་ཟེར་དུ་ཧ་ལ། ཁྱད་ཆོས་ཀྱི་ཆ་ན་ནི་ཁོ་ཌི་ཕ་རེན་སི་ན་ལྟས་ཏེ་དེ་ནི་བརྟེན་པའམ་འགལ་བའི་ཆ་ན་ཌི་པེན་ཌ་ཡ་ཏོ་ནོཊ་ཌི་པེན་ཌ་དེ་བའི་ཁ་ལྟས་ཏེ་དེ་ནི་བྱེད་ནུས་ཀྱི་ཆ་ན་ཡ་ནི་ཁོ་ན་ཅིག་ཀེ་པེ་སི་ཊི་འདུག་དེ་བ་ལྟས་ཏེ་ཡང་ཅིག་ཁོ་ཁེ་ནང་འབྱུང་གཞིའི་ཆ་ན་ཡ་ནི་ཁོ་ཁེ་ནང་ག་ཙོགས་ཇ་ག་ཞིག་ནི་ག་ཙོགས་ཤིག་ཀོན་ཌི་ཤན་ཅིག་ག་ནི་ཁོ་དེ་ཅ་ལག་པོ་ཁེ་ནང་འབྱུང་སྟེ་འདུག་དེ་བ་ལྟས་ཏེ་ང་དེ་མངོན་བརྗོད་ཟེར་དེ་མིང་བཏགས་ནོག་ཟེར་དེ་ནོག།